Hello, good morning. བཀྲ་ཤིས་བདེ་ལེགས་ཚང་མ་ལོ། སོ་ད་རིང་གཟའ་ཉི་མ་རེད་ར། གནམ་གཤིས་ཡང་སྙིང་རྗེ། གནམ་གཤིས་ཡང་ཡག་པོ་འདུག་ར། ཚང་མ་བདེ་པོ་ཡོད་རེད་པ་ཡོད། ཨ་ནི་ང་ཡང་བདེ་པོ་བདེ་ཅག་ཡིན། ཨ་ནི་འདི་ལབ་དགོས་བསམ། ཁ་སང་ངེད་ཀྱི་བི་ཌི་ཡོ་སྒོར་གཞས་ག་ཅིག་ཅིག་ལབ་རྒྱུ་དེ་ལ་མི་ཁ་ཤས་སྣང་བ་འགྲོ་མི་འདུག་ཨ་ནི་ངེད་ཀྱི་དགོངས་འགལ་མེད་པ་ཞུ་ལ་ཡིན། ང་ཡི་རང་སོ་བསམ་རྒྱུ་རུ་ངེད་ཀྱི་མིང་ཕྱིན་མེད་ཡོད་ཡ། ཨ་ནི་ཡ་མི་ཁ་ཤས་ང་ལ་སྐད་ཆ་དྲིས་ར། ཁྱོད་རང་འདི་ཁ་ས་སྒོར་གཞས་ཁ་ཅིག་འགྲོ་གི་མེད། ཁྱོད་རང་འདི་ཁ་ཅིག་མེད་གཉིས་ཁ་ཅིག་མེད་ལབ་ནས་སྐད་ཆ་མང་པོ་བཤད་ཤག་ཨ་ནི་ངས་འདི་ཨན་སར་ནེག་སི་བི་ཌི་ཡོ་ཉི་མ་གཅིག་ངེད་ཀྱི་ལྷོད་ལྷོད་བྱས་ནས་ངེད་ཀྱི་ཚང་མ་ཨན་སར་སྤྲད་འོ་ར་རང་སོ་ལ། ཨ་ནི་ད་ད་རིང་ང་གོ་བ་འགྲོ་ཡིན་ལ་ད་རིང་ is gonna be a fun day. གནམ་གཤིས་ཡག་པོ་འདུག་ད་རིང་ང་ཚོ་གར་འགྲོ་ཡིན་ལབ་ན། Cherry picking, cherry picking འདི་ནི་ཆུ་ཚོད་1་རེད་འདུག་ར། ཨ་ནི་ང་འོ་དེ་ལ་འགྲོ་དགོས་བསམ། ང་རང་གྲོགས་མོ་གཅིག་མཉམ་དུ་འགྲོ་དགོས་བསམ། Cherry picking ལ། Super excited. ངས་རང་སོ་ལ་སྟོན་གི་སྟོན་གི་བྱུང་གོ། ངེད་ཀྱི་གྲོགས་མོ་སུ་རེད་ལབ་ནི་ཡ། དེ་ག་རེ་ལབ་ན་ང་ཐེངས་མ་མང་པོ་འགྲོ་མ་མྱོང་ཡ། ལའིཕ་ལ་ང་ཕ་གི་ལ་ཐེངས་མ་གཉིས་གསུམ་འགྲོ་མྱོང་། གཅིག་ཨེ་པལ་པི་ཀིང་འགྲོ་མྱོང་། ཞིང་ཁ་ལ་ཡ་ཞིང་ཁ་ལ་འགྲོ་ཡ་རེད། ཨ་ནི་ཞིང་ཁ་བདག་པོ་དེ་ཚོ་གིས་ཁོང་ཚོ་གིས་ཤིང་སྡོང་མང་པོ་བཏབ་ཡོད། སི་ཛན་སི་ཛན་མཚམས་མཚམས་ཨེ་པལ་སྐྱེ་གི་རེད། མཚམས་མཚམས་ཆེ་རི་སྐྱེ་གི་རེད། ཨ་ནི་མཚམས་མཚམས་སི་ཊོ་བེ་རི་འགྲོ་ད་ཁོང་ཚོ་ལ་ཁོང་ཚོ་ཨིན་འདྲ་ཡོད་རེད། ཨ་ནི་ང་ཨིན་འདྲ་འགྲོ་ལ་འགྲོ་ར་ཡོད་ཀིའུ། ང་ཚང་མར་ཐེངས་མ་གཅིག་གཅིག་གཅིག་འགྲོ་མྱོང་། བཊ་ད་ལྟ་ས་མར་ར་ནི་མང་པོ་མང་པོ་ད་བིཆ་དེ་འགྲོ་ཡ་རག་མ་སོང་ར། འདི་ག་རེ་མང་པོ་འདི་བྱས་ཧང་སང་ཡ་འདི་བྱས་རག་མ་སོང་། ཨ་ནི་ས་མར་བཟོ་རོགས་འདུག་ཨ་ནི་དེ་ག་ལ་མགྱོགས་པོ་མགྱོགས་པོ་གཅིག་མ་བྱས་ན་ཡ་འདི་ག་རེ་ཀུ་ཅི་བྱས་མ་རག་རྒྱུ་འགྲོ་ཆགས་ད། ཨ་ནི་འདི་བྱས་this time ང་ཆེ་རི་པི་ཀིང་འགྲོ་ཉེ་ཡོད་འཕྲོ་སུ་ཡ། ཆེ་རི་བེན་ང་རང་དཔེ་མ་སྲིད་དགའ་པོ་ཡོད། ཆེ་རི་ཡོད་ཞིམ་པོ་རེད། ཨ་ནི་ཉོ་ན་ཏིས་གོང་ཆེན་པོ་རེད་ཡ། ཨ་ནི་དེ་ལས་ད་ཕ་གི་ལ་ག་རེ་ལབ་ན་སྒོར་མོ་10་རག་གི་20་རེ་གཅིག་སྤྲད་ག་བྱས་ན་ཁྱོད་རང་ལ་ག་ཚོད་དགོས་དགོས་རག་གི་རེད། ཨ་ནི་འདི་ག་ལ་ཁྱོད་རང་ཕ་ལ་བསྐོར་དུས་སྐབས་སུ་ཁྱོད་རང་ག་ཚོད་ཟ་ས་རེད་ཡ། ཕ་གི་ལ་རོ་རེ་ཅིག་ཟ། ཨ་ནི་གང་ཅག་གང་ཚུགས་ཕྱིན་ལས་ཡོད་རེད། I'm super excited. I love cherry. ཨ་ནི་སོ་སོ་སོ་བསྐོར་ན་ཡང་ཞིམ་ལས་ཁོ་རང་ཁ་ཁ་ཡོད་ར། ཨིན་འདྲ་བོ་ཞིག་རེད། ཨ་ནི་ང་ད་ལྟ་འོ་དེ་འགྲོ་ཡ་ཡིན། ཨ་ནི་འདི་ནི་ཆུ་ཚོད་1་འགྲོ་ལམ་ཁ་རེད་འདུག་ར། ཆུ་ཚོད་1་ལམ་ཁ་འགྲོ་ཡ་ཡིན། ཨ་ནི་ད་ང་ཧ་གོ་མ་སོང་། སྐོར་ལ་འདི་གྱོན་ག་མ་གྱོན་ག་ཧ་གོ་མ་སོང་། ཉི་མ་ཚ་པོ་འགྲོ་འདུག་ར་ཡ། དུག་ལོག་པིན་ག་རེ་གྱོན་དགོས་བསམ་ཧ་གོ་མ་སོང་། But I think ཡང་ཆེ་རི་པི་ཀིང་འགྲོ་ལ་འདི་དགོས་ཉི་མ་པིན་ཚ་བོ་ཡོད་རེད། ཨ་ནི་ངས་ཀྱི་འདི་གྱོན་ན་ག་འདྲ་ཡོད་ན་བསམ་སོང་། Oh, this is pretty cute, right? འདི་གྱོན་ན་at least ཉི་མ་འགྲོ་སྐབས་ཀྱི་ར། འདི་ག་ལ་ང་ད་རེས་མགོ་བཀྲུ་ཡ་རག་མ་སོང་ཡ། མེ་ཀབ་པུ་ར་བྱུགས་ཚར་ར་ནི་ཤི་ནི་ཧ་གོ། ཨོ་མགོ་ཞིག་བཀྲུ་དགོས་ན་བསམ་ཚར་ཡང་མེ་ཀབ་བྱུགས་ཚར་ནི་མགོ་བཀྲུ་ག་ཕྱིན་ན་ནི་མེ་ཀབ་པུ་ར་འཕྲོ་བརླག་འགྲོ་གི་རེད། ཨ་ནི་འདི་ག་ལ་དུས་ཚོད་པིན་ཞེ་དྲག་མི་འདུག་ད་ང་ཨིན་འདྲ་བྱས་ནས་རང་འགྲོ་ཡ་ར། Please ཡང་མི་ཁ་ཤས་ང་ལབ་ཀྱི་འདུག་འདི་ལ་སི་ཊའིལ་ཅེས་མི་འདུག་ལབ་ཀྱི་འདུག་རང་སོ་ག་རེ་ལབ་འདི་ལ། མི་ཚང་མ་སི་ཊའིལ་ཌི་ཕ་རེན་ཊི་ཡོད་རེད། ང་རང་ག་རེ་ཀམ་ཕོར་ཊེ་བལ་ཡོད་ན། ག་རེ་looks good on me and whatever makes me comfortable, I prefer that than following the trend. Okay, so yeah, རང་སོ་ཕོ་ལོ་ག་ཚོད་དགོས་བྱེད་ན་བྱེད། ང་ནི་I'm comfortable, I look pretty, and I'm gonna go have so much fun. ང་ཕ་ལ་འགྲོ་ནི་ནམ་རྒྱུན་ནས་ང་ཨིན་འདྲ་ཞིང་ཁ་དང་ཨིན་འདྲ་ལ་དགའ་བོ་ཡོད། ཁ་ཅིག་ན་ང་རང་ག་ཅི་འདི་སྐྱེ་ས་ཁོ་རང་བེ་ལ་ཀུ་པི་ར་གཞིས་ཆགས་ར། གཞིས་ཆགས་ཡིན་དུས་སྐབས་སུ་ང་ཚོ་ཞིང་ཁ་ལ་རྨང་གི་བརྐོ་ཡ་འགྲོ་དང་དེ་འདྲ་འགྲོ་བྱེད་ནི་ད་ཚར་རྒྱུ་ཡིན་དུས་སྐབས་སུ་ཨ་ནི་ང་ཞིང་ཁ་ད་ཏིས་ཐག་རིང་པོ་མི་མང་པོ་མེད་རྒྱུ་པ་ར་ནི་ཏིས་ཕྱི་ལོགས་ཐོན་གི་ར། ཀན་ཊི་རི་སའིཌ་ལ་ར་འོ་དེ་འདྲ་ལ་ར་ནི་ང་དཔེ་མ་སྲིད་སེམས་པ་པུ་ར་སྐྱིད་ཏིང་བྱེད་འདུག་སྐྱིད་ཏིང་བྱེད་འདུག་ལ་ཡིན་ཤག་ཨ་ནི་ད་རིང་ང་གྲོགས་མོར་thank God ང་རོགས་པ་གཅིག་རག་སོང་ར། འགྲོ་རོགས་གཞན་པ་ང་རང་གཅིག་པོ་འགྲོ་གོ་དྲན་འདུག་ཁ་ཅིག་ལ་ད་རོགས་པ་མ་རག་ང་རང་གཅིག་པོ་འགྲོ་གོ་བསམ། I don't know. I enjoy being by myself. ང་རང་གཅིག་པོ་གཅིག་པོ་ཡིན་དུས་འགྲོ་ན་སྐྱིད་པོ་འདུག་ཡ་ཡ། ཨ་ནི་ག་རེ་བྱ་ཡི་འདུག་ན་སོ་སོ་གཅིག་པོ་འགྲོ་དུས་སྐབས་སུ་it's like ཁྱོད་རང་ཨི་མོ་ཤན་དེ་ཚོ་པུ་ར་ཕིལ་བྱས་ད། Like happiness or you're feeling a little down, sad འདྲ་བོ་བྱས་ན་བན་ཕི་ལིང་འདྲ་བོ་ལེན་འདྲ་བོ་བྱས་ད། But ཨ་ནི་རོགས་པ་ཡིན་ན་ད་of course that's also really good. ཨ་ནི་ད་རིང་ང་གྲོགས་མོ་གཅིག་ལ་ངས་འགྲོ་ག་ལབ་དུས་མོ་གིས་འགྲོ་ལབ་སོང་། So I'm super excited. ཨ་ནི་འགྲོ་ཡ་ཡིན། ཆུ་གྲང་མོ་གྲང་མོ་བོ་ཊལ་གང་ཁྱེར་ལས། ཁ་ཅིག་ལ་ན་ཡ་ཕ་གི་ལ་ཆུ་རག་རྒྱུ་ན་མེད་ན་ཧ་གོ་མ་སོང་། འདི་བྱས་ནས་ཨ་ནི་ངས་རང་སོར་སྟོན་གི་སྟོན་གི་བྱེད་གོ། མུ་མཐུད་ནས་ལྟ་རོགས་གྱིས། སི་ཀིབ་མ་བྱེད་རོགས་གྱིས། ཨ་ནི་ཡ་ཡ། I'll show you guys soon. Well, ད་ནོ་ནོ་དབང་མོ་བུ་ལ་འདི་ཀོ་ཧྥི་ཉོ་འགྲོ། Cold coffee or whatever she wants to drink. མོ་ཡི་ལས་ཨ་མ་ལས་མོ་ར་གཅིག་པོ་ལ་ཉོ་ནི་ཁྱེར་ནི་སླེབས་འདུག་ར་ཡ། ཁ་ད་ང་བྲེལ་བ་ཆེ་ནི་སླེབས་ཡིན་པ། ཨ་ནི་I didn't know if she likes it or not. ང་རང་བཏུང་ནི་འཕྲོ་སོང་ད། ཞོགས་ཀས་ཡར་ལངས་ནས་ང་ཀོ་ཧྥི་བཏུང་ཡ་དགའ་བོ་ཡོད། སོ་ཆུ་ཚོད་ག་ཚོད་ཆགས། ཆུ་ཚོད་12་ཆགས་འདུག་ཀོ་ཧྥི་རག་མ་སོང་ར་ཡ། ཨ་ནི་འདི་བྱས་ནས་ངེད་ཀྱི་ཀོ་ཧྥི་ང་རང་ཉོ་ཡིན། ད་མོ་ག་རེ་དགའ་གི་ཡོད་ང་ཧ་གོ་མ་སོང་། But མོ་རང་ཡང་ད་ཉོ་ག་འགྲོ་སོང་། ད་ད་ལྟ་འདི་ནི་ཆུ་ཚོད་1་དང་ཕྱེད་ཀ་རེད་ཤག་ཆུ་ཚོད་1་དང་ཕྱེད་ཀ་མོ་ཊ་བཏང་ནས་འགྲོ་དགོས་རེད། ཨ་ནི་ང་ཚོ་ཆེ་རི་ཞིམ་པོ་ཞིམ་པོ་ཕེ་རེཤ་ཕེ་རེཤ་རག་ན་འགྲིག་ས་རེད། ཨ་ནི་ སྐད་ཆ་གཅིག་ང་ཉི་མ་ག་རེ་དྲན་པ་འདུག་ལབ་ན་ཁོང་ཚོ་གི་འདི་ལ་སུ་ད་པེ་ཤ་ཀེ་ཤི་འབའ་ཞིག་ཨེག་སེབ་བྱེད་ཀྱི་མེད་འགྲོ་ཅིག་ལབ་སོང་བསམ། But I'm not too sure. ད་ལྟ་ང་ཚོ་གཉིས། There's a 5-minute slowdown on Queen Elizabeth Way in 5 kilometers. You're still on the fastest route. ད་ལྟ་ང་ཀེ་ཤི་ང་ཚོ་གཉིས་ཆར་ཀེ་ཤི་ཡོད་མ་རེད། དེང་སང་མི་ཀེ་ཤི་འཁྱེར་གྱི་མ་རེད་དེ་ལ། ས་ཆ་གཅིག་ལ་བཀག་ཡིན་ར། བེང་གཅིག་ལ་བཀག་ཡིན། But ཕ་གི་དེ་not in service རེད་འདུག So ད་ང་ཚོ་འདི་བྱས་མེད། ཌའི་རེག་འགྲོ་ཤེས་ར། Maybe e-transfer works, I don't know. So let's see. ད་རིང་it's gonna be a long, long drive. It's gonna be fun. I love cherry. ང་ཆེ་རི་ཉོས་ནས་ངས་བྷའི་བྷའི་ལ་སྤྲད་དགོས་བསམ། ཆེ་རི་བོག་སི་ཞིག་ཡོད། ཁ་ཅིག་ན་ན་ཁོ་ཚོ་གི་བུ་མོ་ཆེ་རི་ཆེ་རི་ག་ཡི་ད། So yeah. འདི་ད་མིན་ང་ཁོ་ལ་ཉོ་ཡ་ར། ང་ར་ད་ཉོ་ཡ་ཡོད་མེད་ཧ་མོ། ཁ་ཅིག་ལ་ཕ་གི་ལ་ཅིག་སླེབས་ཚར་ན་ཡ་ཁྱོད་ར་ག་ཚོད་ཟ་སར་ཀྱུ་ཀྱུ་དང་ཟ་ནས་འགྲིག་གོ་ར། སུ་ཅིག་ག་རེ་ལ་ཡིན་མར་ཤིང་སྡོང་བཀོ་ནས་ཡ། So ང་ར་ཕ་ལ་ཟ། ཨ་ནི་ཉི་མ་ང་དྲན་པ་འདུག་ཉི་མ་ཐེངས་མ་གཅིག་ང་འགྲོ་དུས་སྐབས་སུ་ང་ར་ཕ་གི་ལ་རོ་ཊི་ཅིག་ཟ་ཡི་ར། ཨ་ནི་བག་ས་གཅིག་ངས་ཁྱེར་ནས་སླེབས་ཡ། ཁྱེར་ནས་སླེབས་ནང་ལ་བཞག་ཡིན་པ་པུ་ར་འཕྲོ་བརླག་འགྲོ། ཁ་ཅིག་ལ་ད་ཕ་གི་ལ་ཟ་རྒྱུ་འདི་ཡི་ར་བེད་རྒྱག་ནས་ཡ་སྐྱུག་མེ་ལངས་ནས་ད་མང་དྲགས་ནས་ཨ་ནི་ང་ཟ་ཚུགས་མ་སོང་། པུ་ར་ནང་ལ་ཧྥི་རིཇ་ལ་བཞག་ནས་འཕྲོ་བརླག་འགྲོ་སོང་། So this time I might get one for myself, but གཅིག་ད་ང་definitely ང་བྷའི་ལ་ཉོ་ཡ་ཡ། ནི་ངའི་གྲོགས་མོ་ཁ་ཤས་ཀྱིས་ལབ་སོང་། ང་ལ་ཁྱེར་ཤོག་ང་ལ་ཁྱེར་ཤོག་ལབ་སོང་། I'm like no. ཁ་ཅིག་ན་ནི་ཆེ་རི་སོ་སོ་བཀོ་དགོས་རེད་ཡ། ཡ་འདི་བཞག་བཞག་ཡོད་མ་རེད། སོ་སོ་འགྲོ་ཤིང་ཏོག་ག་ལ་འཛེགས་ནས་བཀོ་དགོས་རེད། So it's not that easy, right? ཨ་ནི་མཉམ་དུ་འགྲོ་ན་ཡག་པོ་ཡོད་རེད། ཁོང་ཚོ་ནི་ད་རིང་བི་ཟི་རེད་འདུག་ཨ་ནི་ནོ་ནོ་དབང་མོ་དང་ང་ཚོ་གཉིས་འགྲོ་ཡ་ཡིན། ཨ་ནི་ལྟ་བ་ད་ང་ཚོ་བོག་སི་ག་ཚོད་ཉོ་ཡི་འདུག་ལྟ་བ་རང་ཚོར་སྟོན་གི་སྟོན་གི་བྱེད་དགོས། ཁེ་ན་ཌ་ག་ཅིག་country life དེ་ག་འདྲ་འདུག་ངས་རང་ཚོར་སྟོན་དགོས། ཨ་ནི་ལྟ་ནི་བསྡད་རོགས་བྱེད། Guys, finally ང་ཚོ་འདི་སླེབས་ད་ཁ་ལོར་cherry picking in the pack. ད་རིང་ད་གནམ་གཤིས་ཡག་པོ་ཡོད་ར། མི་ཨིན་ནི་མང་པོ་སླེབས་འདུག་ར། ཨ་ནི་ཌབ་པ་བོག་སི་གཅིག་གཅིག་ལ་སྒོར་མོ་5་རེད་འདུག་ལབ། བོག་སི་ཕྱེད་ལ་སྒོར་མོ་10་རེད་འདུག་ལབ་ར། ཨ་ནི་ལྟ་འོ་ད། ཨ་ནི་ང་ཚོ་མཉམ་དུ་ནོ་ནོ་དབང་མོ་མི་སི་ནོ་ནོ། ཆུ་ཚོད་1་དང་ཕྱེད་ཀ་ཌ་རའིབ་ཕྱིན་ལེ་ཡིན་ད། Better be good. Hello. Where can I get cherries? Oh, yeah, wait for it. You can stand there in the corner. Where do I pay for it? I pay over there on the tractor. Is it good? Cherry is sweet? No. Not good? A little, not too much. Oh no, I came all the way from Toronto. Oh, it's okay. Okay, thank you. There is more cherries, good cherries in behind the, oh, other side. Yeah. Okay, okay. Thank you. སྙིང་རྗེ་སྤོ་སྤོ་སྙིང་རྗེ་ཞིག་འདུག་So let's see ག་འགྲོ་འདུག་ཨ་ལས་འདི་ལ་ཁོང་ཚོ་བཙོང་གི་འདུག་སྟེ། འདི་ག་རེད་ཨ། ཨོ་འདི་འདི་རེད་ཤག་ཝེ། Peach. Those are apricots. Oh, okay. How much are these? $12. Okay. So where do I go to get, like, cherry? That's the lineup starting over there. Okay. So they will take me in the farm? Yep, she'll explain everything over there. Okay, thank you. ཏེ། ད་རིང་ད་ཆེ་རི་རོ་ཊི་ཅིག་ཟ་ཡ། هادی، من کمک احتیاج دارم. ཁོང་ཚོ་ཡི་ལབ་སོང་ར་ཡ། ནམ་རྒྱུན་ཆུང་ཁོ་ཚོ་སྒོར་མོ་12་རེད་ལབ། ད་རིང་སྒོར་མོ་5་རེད་ལབ། ག་ཅི་ལབ་ན་སི་ཛན་རྫོགས་པ་རེད་ལབ་སོང་ར། Reduce price རེད་ལབ། No refund རེད་ལབ་སོང་ནས་ད་ཆེ་རི་ཡག་པོ་རག་གི་ཡིན་ན་མེད་ན་ང་ཧ་གོ་མ་སོང་ལྟ་འོ་ར། Hi. Those are $5? These are $5. And they let in one person each. Okay. And that one, middle one? And this one is $10, and that's in two people. Okay. I'll get the $10 one. This one? Yeah. Just one of them? Just one for me and one for her, I guess. ཨ་ལ་ལ། Oh, so two of them? Actually, she wants to take the bigger one. This one, how much is this one? This is $25. 25? Yeah, you probably won't be able to fill this all the way up. Oh, yeah? Oh, then I will go with the 10 one. Yeah. Yeah. All right. ད་ཡང་ཆེ་རི་མ་རག་ན་ཡང་ཚར། So two $10 ones? Okay, I'll give you the 10 later, okay? So the season is over or what happened? Yeah, this is our last day open. So we don't have much cherries left. Oh, no way. ཉོ་ལ། Ew. But it's okay. There you go. གནམ་གཤིས་ཡག་པོ་འདུག Thank you. And here's your receipt. Do I need it? It's just good to keep with you. Okay. Have a nice day. You too. ཨེ་འདྲ་འདུག་ད་ཆེ་རི་ཞིང་ཁ་ཡ། དེ་རིང་ཊེ་རེག་ཊར་བུ་ཁྲིད་ཡ་མ། ཊེ་རེག་ཊར་ལ་ཁྱེར་ལ་མ་རེད། This is a different place. Sorry, I just have a couple things to say before you guys go on in. All right, you guys can go ahead. Yeah. Perfect. Sorry. All right, when you are picking your cherries, we just ask that you do not pick any of the branches or the leaves, just the cherries and the stems. When you are filling your basket, we ask that you fill it up to the point where you are still able to hold onto the handle. The tractor comes around every 5 minutes if you would like to go on the tractor. It just takes you deeper to the orchard. If you would like to go on the tractor, we ask that you go around that pole and line up behind the ropes over there. You do not have to go on the tractor. You may as well go behind the red barn and walk as far down as you would like to fill your basket. All right. So do you think if we take the tractor, it's better for us? There's more down there? You could always just walk around at the start over here and walk as far as you would like, and then come back and take the tractor deeper if you find nothing. Yes, and also all large personal items will be checked at the exit over there just to ensure that there's no cherries. Okay, thank you. All right, perfect. Have a good day. ཊེ་རེག་ཊར་དེ་ལ་སླེབས་ལ་མ་རེད། ཊེ་རེག་ཊར་འདི་ནས་མར་སླེབས་རེད། དང་པོ་དང་པོ་ངེད་ལ་ཊེ་རེག་ཊར་ལ་མ་ཞོན་ལབ་སོང་ར། འདི་ནས་མར་ཚེ་ལབ་སོང་ར། ཨ་ནི་ལཱསི་ལ་མ་རག་ན་ཊེ་རེག་ཊར་འགྲོ་གི། ཊེ་རེག་ཊར་སླེབས་འདུག་དེ། ཨ་ལེས་ཏག་ཏག་ཧོན་ལེས། Yay! Woo! Can we go on the tractor? Yeah, just stay Line up. Yeah. Okay. Tractor will drive. Yay, yay, yay. You happy, ladies? Yeah. So, no? Nah, just wait. It's going to turn around. Actually. Ah. You can, like, come a little bit back. That looks here. Fun. Yeah. ཅེ་རི་རྐང་གཅིག་མཐོང་ཡ་མི་འདུག་ད། Where are you from? I'm from Toronto. You? I live in St. Catharines. St. Catharines. Yeah. It's not too far from here, right? No, no, it's 15 minutes. 15 minutes? Oh, nice. So I see no cherries. I don't see any. This is the last day. Wow. So it's already 3 weeks, right? 3 weeks. Yeah. All right, thank you. Yeah, that's like Andrew. Let's go, guys. དེ་རིང་ཅེ་རི་མ་རག་ན་ད་མྱངས་སོང་ནི། At least the weather is nice. ངས་ཅེ་རི་ཅིག་མཐོང་མི་འདུག་དེ་ནི་མ་ཅེ་རི་ཅིག་མཐོང་མ་སོང་འདུག so far. སྙིང་རྗེ་ལ་ལྟ་ད། དེ་རིང་last day ལ་3་weeks ནི་open ཆགས་ལ་སྲ། Oh my God, we are late. སེམས་པ་ཡོད་ཅོས། Look at the grass. I don't see one cherry. Not even one single cherry. འདུག Oh my God. Wow. འདི་ལ་ཡོད་མང་པོ་འདུག་ཨ་ལེ་བུ་ལ་འདུག་བུ་ལ་འདུག་པར་ཁྱོད་ཆུང་ཆུང་འདུག་ཡར། ཅེ་རི་སྔ་མོ་ཡིན་ན་འགྲིག་ས་རེད། ད་ག་འདྲ་ཡིན་ན་མིན་ན་ཡ། འོ་འདི་ལ་ཡིན། I love it. ཕ་གི་strawberry ཡིན་སམ། strawberry རེད་ད། strawberry, strawberry ཡོད་རུང་། ཨ་མ་ཨ་མ་ཨ་མ། Guys, how cool is that? ཅེ་རི་གི་season last day རེད་ལ་སྲ། ཧབ་ཏ་གསུམ་པུ་ར་བཙོང་རེད་ལ། དེ་རིང་last day རེད་ལ་སྲ། ཡ་ནི་ཅེ་རི་སྒང་ལ་པུ་ར་ར་ཡ་རུལ་ཤག་རུལ་ཤག་ར་མང་པོ་མི་འདུག So I don't know. འདི་fill up ཆགས་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་ར། So far པུ་ར་འཕྲོ་བརླག་འགྲོ་བཟོ་འདུག་ཨ་ནོ་ནོ་མང་པོ་མེད་ལ་ས་ང་ར་གཅིག་པོ་འགྲོ་དུས། Well, I'll show you guys. དེ་རིང་ཏིས་ཅིག་late རེད་ཡོད་ལ་ཡར། ཅེ་རི་ཡག་པོ་ཡིན་ཅེ་མཐོང་མ་སོང་། པུ་ར་འཕྲོ་བརླག་རེད་ཤག Oh my god. ད་ལྟ་ང་ཚོ་དེ་ས་ཆ་སྙིང་རྗེ་ཁྲལ་ཅིག་རེད་ད། Dessert place. First time མཐོང་སོང་དེ། ཡོད་སྙིང་རྗེ། འདི་ཡོད་སྙིང་རྗེ། ཟ་ཡ་ཕང་ཡ་རེད། They have everything. So cute. ཕང་ཡ་ན་ཉོ། ལ་ལ་སྙིང་ཆུང་པོ་རུང་ག་ནས་མཐོང་གི་འདུག This is cute. This one? Yeah, raspberry. Raspberry. You sure? Sheep and raspberry? Yeah, and one mango. Well, hello, hello, བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ང་ནང་back ལ་སླེབས་ཡིན་ར། ང་དང་ནོ་ནོ་དབང་མོ་ཕར་ལ་འགྲོ་དུས་སྐབས་སུ་འདི་ཅེ་རི་ག་ཅི་season ཧབ་ཏ་གསུམ་ཆགས་ས་རེད་ལ། དེ་རིང་last day རེད་ལ། Last day ཏག་ཏག་འགྲོ་འདུག་ར། Last day རེད་ལ་ར། ཨ་ནི་ཅེ་རི་ཚང་མ་མང་ཆེ་པུ་ར་ད་season རྫོགས་ཚར་བ་དང་ད་ཅེ་རི་པུ་ར་ཏིས་ཅིག་འཕྲོ་བརླག་འགྲོ་ས་རེད་ལ། ཁྱོད་ཚོ་ལ་འདི་བག་ས་འདི་གང་རག་གི་ཡོད་མེད་ཧ་གོ་མ་སོང་ལ་ར་ཡ། ཨ་ནི་ང་ཚོ་གཉིས་འགྲོ་ཡིན། ད་ར་ཡ་ད་ར་སི་བག་ས་ཡག་པོ་ཅིག་ར་སི་ར་སོ། But ང་ཚོ་ཡོད་ཡོད་ཚེ་འུ་ཐུག་སོ་ད་ཡག་ག་ཡག་ག་དེ་ཚོ་ཁ་ཅིག་ད་མང་ཆེ་པུ་ར་སོབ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 ་རོ་ད་འབུ་རོ་རྒྱ་ཤི་ཡ་ཡ། Oh my god. ང་ད་ལག་པ་འཆང་ར་སོབ་སོབ་ཆེ་ར་ང་ད་ཞེ་ངེ་རོ་ཆེ་ཁ་ཅིག་ལ་ད་ཅིག་ཤམ་པུ་རོ་ཡོད་རེད་བསམ་ཞེས་སུ་ཡ། But anyways ངེད་ཀྱི་ཡག་ག་ཡག་ག་དེ་ཚོ་པུ་ར་ཀོ་ཡི་ཏིས་ཁྲག་ག་དེ་ཚོ་ད་ཡ། ཁ་ཤས་ཤིང་ཏོག་ལ་ཡག་པོ་འདུག་ར། ཁ་ཤས་མང་ཆེ་འཕྲོ་བརླག་འགྲོ་ས་འདུག་ཨ་ནི་ཨེ་འདྲ་རང་རེད། ཨ་ནི་སྐྱིད་པོ་ཆགས་སོང་། ད་རེས་སྐྱིད་པོ་ཆགས་སོང་། ཨ་ནི་ཚུར་སླེབས་དུས་སྐབས་སུ་ངེད་ཀྱི་བོག་སི་དེ་ང་རང་ག་ཅིག་ནིས་ལ་སྤྲད་ག་འགྲོ་ཡིན་ར། ཁ་ཅིག་ལ་ན་མོ་དེ་ཅེ་རི་དགའ་བོ་ཡོད་རེད། ཨ་ནི་མོ་ལ་སྤྲད། ཨ་ནི་ཚུར་སླེབས་ཡིན། ཨ་ནི་འདི་འདྲ་བོ་རེད། ད་ད་རིང་ཁ་ཅིག་ཝི་ལོག་ཨེ་འདྲ་བོ་ཅིག་རེད། ཨ་ནི་ག་ལ་བར་ད་ང་ཡ་ཡོད་དཀའ་ལས་ཁག་དེ་འདུག་དཀའ་ལས་ཁག་དེ་འདུག་ར། ཨ་ནི་འབོར་ཏོ་འགྲོ་བའི་མང་པོ་སྐྱེས་ཡོད་དུས་ངའི་གདོང་པར་བལྟས་ད་ད་ང་འབོར་ཏོ་འགྲོ་སྐྱེས་ར་ང་ལམ་སང་ཀོ་ཤོར་གི་འདུག་ར། འདི་བྱས་ནས་སོ་དེ་རང་རེད། ད་རེས་ཀྱི་ཆེད་དུ་ཨ་ནི་རང་ཚོ་གི་ང་ག་ཅིག་སྙིང་སྡུག་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ནེག་སི་ཝི་ལོག་ལ་ཐུག་Bye bye. Let's go. Let's go. Oh my god. Okay. Ready, ready. One, two, three. Rock, paper, scissors. No, shoe, you're Okay, yeah, yeah, yeah. Shoe ལབ་ན་ཅིག་ར་ནི. Rock, paper, scissors, shoe. Okay, go, go, go. Ready? I won, I won. ག་རེ་ཟ་བར། You have to touch this one, okay? ང་ཚོ་འོང་ད་ནི། ག་ཟ་ཡིན་པས། ག་ཟ་ཡིན། Yeah. Rock, paper, scissors, shoe. Shoe ལབ་ན། Yeah, rock, paper, scissors, shoe. Go, go. No, I win. No, I win. I win. Really? This much is something. Rock, paper, scissors, shoe. Rock, paper, scissors, shoe. Hey! Rock, paper, scissors, shoe. Go, go, go. Okay. Rock, paper, scissors, shoe. No, rock, paper, scissors, shoe. Ah? Yeah. Huh? Rock, paper, scissors, shoe. I like this one. Ah. Shoe. Oh, ད་གི་ད་གི་ཅི་མ་དོ། Rock, paper, scissors, shoe. Shoe. Rock, paper, scissors, shoe. Rock, paper, scissors, shoe. Go! Really? མོ་མོ་ཤེས་ཤིང་མི་འདུག Okay. ངས་མོ་ལ་པེ་ཊོན་ཧ་གོ་ས། ཨོ་ཤེར་ཟ་རང་མོ་ཟ། ཨོ་ར། ད་ང་གྲོད་པ་རྒྱགས་སྐད། Rock, paper, scissors, shoe. Rock, paper, scissors, shoe. Go. Stop it. སོབ་ཅིག་གེ་ད།